ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་11་ཟླ་ཚེས་16་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ར་ཤི་ཡའི་ཁ་ལ་ད་ཅིག་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཁ་ལ་ད་ཅིག་ད་ཤུགས་ཆེ་ཤོས་འཛིང་ས་དེ་རེད། ད་ཅིག་ད་ཡུཀ་རེན་ས་ཁུལ་གལ་ཆེ་པོག་རོ་སི་ཀོ་ཡང་མིན་ན་ད་པོག་རོ་སི་ཀོ་ལ་ད་ཅིག་ད་དམག་སའི་གནས་སྟངས་སྐོར་ལ་ཨ་ནི་ད་དེང་དེ་ད་བརྙན་ཐུང་ནང་ལ་གནས་ཁ་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་སོང་། ད་འདི་ག་རེ་ཟེར་ན། ད་འདི་ད་ལྟ་ཟེར་ལ་ད་ཡུཀ་རེན་ཤར་གྱི་དེར་ཡུཀ་རེན་ས་ཁུལ་པོག་རོ་སི་ཀོ་ལ་ད་ཅིག་དམག་སའི་གནས་སྟངས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སླེབས། ཡང་མིན་ན་ཨ་ནི་ད་འདི་ད་དམག་སའི་གནས་སྟངས་དེ་སྐོར་ལ་ད་གླེང་སློང་འདྲ་མི་འདྲ་མང་པོ་ཞེ་པོ་བྱས་འདུག་བ། ད་དེ་ཡང་དཔེར་ན་ད་ཁ་ཤས་ལ་བྱས་ན་ཨ་ནི་ཡུཀ་རེན་ས་ཁུལ་གལ་ཆེ་ད་ལྟ་པོག་རོ་སི་ཀོ་དེ་ད་ག་ལ་གང་འཚམ་བས་དེ་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་བའི་དེ་རེད། གང་ལྟར་བས་དེ་གནས་ཚུལ་དེར་དེ་ཡང་མིན་ན་ཡང་ཁ་ཤས་ཙམ་མ་ཡིན་པ་བས་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་ག་ལ་ཟེར་ན་ད་བས་དེ་པོག་རོ་སི་ཀོ་ནང་ལ་ཡོད་ཀྱི་ཨ་ནི་ཡུཀ་རེན་གྱི་དམག་མི་དེ་ཚོ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ད་ག་ལ་གང་འཚམ་བས་དེ་མཐའ་བསྐོར་ཚར་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་བྱས་ཡམ་དེ་རེད། གང་ལྟར་བས་གནས་ཚུལ་དེ་རེད་ཐོན་གྱི་འདུག་རོ། ཡང་དེ་ཙམ་མ་ཡང་ཁ་ཤས་ལ་ཡ་བྱས་ན། པོག་རོ་སི་ཀོ་དེ་ད་རུང་ཡང་ག་ལ་ད་ཅིག་ཡུཀ་རེན་དམག་མི་ག་ལ་གང་འཚམ་ཡང་ཟིན་བསྡད་བ། ཨ་ནི་ད་རུང་ཡང་གང་ལྟར་ཕའི་ནང་ལ་ད་ཅིག་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་དམག་མི་ལ་ཕར་ད་ཅིག་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་གི་ཡོད་ཡ་མ་གང་ལྟར་ཕའི་ཞེ་བོ་ཞིག་བཀག་བསྡད་ཡོད་དེ་རེད། གང་ལྟར་ཕའི་ཡང་གནས་ཚུལ་དེ་ཐོན་གྱི་འདུག་བ། འོ་ད་ལྟ་རྡོག་རྡོག་གང་ལྟར་ག་རེ་ཡིན་ན་མ་ཡ་ག་ལ་ད་ཅིག་ད་ལྟ་ཚེ་ལ་ད་ས་ཁུལ་པོག་རོ་སི་ཀོ་དང་འབྲེལ་བའི་ཐོག་ནས་ད་ཅིག་གནས་ཚུལ་འདྲ་མི་འདྲ་མང་པོ་ཞེ་བོ་ཞིག་སླེབས། གནས་ཚུལ་སླེབས་ཙམ་མ་ཡིན་པ་ད་དེ་ཚོ་སྐོར་ལ་ག་ལ་ད་ཅིག་མི་མང་པོ་ལ་ད་ཅིག་དྲི་བ་ཞེ་བོ་སླེབས་ཡ་མ་གང་ལྟར་བས་ད་ཅིག་ག་ལ་དོགས་པ་ཞེ་བོ་ཞིག་སླེབས་འདུག་འོ་དེ་འདྲ་སོང་ཙང་ད་དེ་གང་ལྟར་དྲི་བ་སུ་དང་དོགས་པ་དུ་ཅིག་སེལ་ཡས་ཀྱི་ཆེད་དུ་ད་དེང་དེ་ད་བརྙན་ཐུང་དེ་ཨ་ནི་དམིགས་སུ་བཀར་ཅིག་ག་ལ་ད་ཅིག་ད་ལྟ་ས་ཁུལ་པོག་རོ་སི་ཀོ་ག་ལ་ད་ཅིག་དམག་སའི་གནས་སྟངས་སྐོར་ལ་ཨ་ནི་ཡང་ཅིག་ཟེར་ན་བསམ་སོང་། ད་དེ་ག་རེ་ཟེར་ན། ད་ལྟ་ཟེར་ལ་ཕེ་ད་ཅིག་ས་ཁུལ་པོག་རོ་སི་ཀོ་ནང་ལ་ད་ཅིག་ཉི་མ་ཉི་མ་ལ་འགྱུར་བ་ག་རེ་སླེབས་ཏེ་ཨ་ནི་ཉི་མ་ཉི་མ་ལ་གང་ལྟར་ཕེ་ད་ཅིག་གནས་སྟངས་ག་རེ་ཡོང་གི་ཡིན་མིན་སྐོར་ལ་ད་པོག་རོ་སི་ཀོ་ཁོ་རང་ནང་ལ་ད་ཅིག་འཛིང་དེ་ཉིད་དེར་ད་ཅིག་ཡུཀ་རེན་གྱི་དམག་མི་ཅིག་ངོས་ནས་ཕེ་ད་ཅིག་ག་ལ་ད་ཅིག་ག་ད་ཁོ་རང་བསམ་ཚུལ་རེ་བཤད་འདུག་འོ་ད་སོ་ཡང་དེ་ཚོ་ལ་ཅིག་ལྟ་བ་ནས་ཡང་ག་ལ་ད་ཅིག་པོག་རོ་སི་ཀོའི་ངའི་གནས་སྟངས་དེ་ད་ལྟ་ཁ་སང་དང་ང་ཚོ་ཅིག་གོ་ཡ་ཚོར་ཡ་དང་མ་འདྲ་བ་ཡང་ཏིས་གང་ལྟར་ལོགས་ཀ་ཕྱིན་པའི་དེ་རིང་གང་ལྟར་ཕེ་ད་གནས་སྟངས་ཅིག་གང་ལྟར་ཅིག་རེད་བྱ། འོ་དེ་འདྲ་སོང་ཙང་ད་ཁ་སང་ད་དེང་དེ་ད་པོག་རོ་སི་དེར་ད་ཅིག་དམག་སའི་གནས་སྟངས་དེ་སྐོར་ལ་གང་ལྟར་ཅིག་བཤད་བསམ། ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་དུ་ད་ཅིག་ར་ཤི་ཡའི་གསལ་བསྒྲགས་ཤིག་བཏང་ཡིན་ན་རེད། དེ་ཙམ་མ་ཡིན་པ་ད་གང་ལྟར་གསར་ཁང་མང་པོ་ལ་ལྟ་ཡི་སྐབས་སུ་ཨ་ནི་པོག་རོ་སི་ཀོ་དེ་ག་ལ་གང་འཚམ་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་ཡོང་གི་ཡོད་བ། ཡང་མིན་ན་ཨ་ནི་པོག་རོ་སི་ཀོ་དེ་ག་ལ་གང་འཚམ་ར་ཤི་ཡའི་དམག་མི་ངོས་ནས་མཐའ་བསྐོར་ཡོད་པའི་དེ་རིང་གང་མཐའ་བསྐོར་ཡོང་གི་ཡོད་དེ་རིང་གང་ལྟར་ཕེ་གནས་ཚུལ་དེ་རིང་ཐོན་སོང་བ། དེ་ཡིན་ན་དེ་རིང་གནས་ཚུལ་ཐོན་གྱི་ཡོད་བ་ནི་ད་ཁ་སང་ཚེས་ག་ཟེར་དེ་ཕལ་ཆེར་ད་13་14་སུ་ནང་ལ་ད་པོག་རོ་སི་ནང་འཛིང་དེ་ཉིད་དེ་ད་ཅིག་ཡུཀ་རེན་དམག་མི་ལ་ཡ་བྱས་ན་དེ་འདྲ་རྩ་བ་ཉིད་རེད་མི་འདུག་ད་ཡིན་ན་ཡང་ང་ཚོ་ཡང་ཡུཀ་རེན་དམག་མི་ལ་ཡ་ཤུགས་ནི་ཡང་ང་ཚོ་ལམ་སང་སེམས་བསམ་ཚུལ་ག་ལེ་སླེབས་སྲིད་རེད་ཟེར་ན། འོ་ད་ཡུཀ་རེན་དམག་མི་ལབ་རྒྱུ་དེ་རྦད་དེ་ཡང་ཡིད་ཆེས་ཡ་མ་རེད། ད་འདི་ག་རེ་ཟེར་ན་ཡུཀ་རེན་དམག་མི་ལབ་རྒྱུ་དེ་ཡུཀ་རེན་ལ་ཕར་ཅིག་ཡག་ག་ཅིག་ད་ནི་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་ཅིག་མ་གཏོགས་ངས་གནས་ཚུལ་གང་ཡང་བཤད་ཀྱི་མ་རེད་ཟེར། འོ་དེ་འདྲ་སོང་ཙང་ནི་ང་ཚོ་དེ་ལ་ཡང་ཡིད་ཆེས་དེ་གང་ཡང་ཡ་མ་ལ་ཡིན། དེ་འདྲ་ཡང་བསམ་ཚུལ་སླེབས་ཉེན་ཡར་དེ་ན་ད་ཡར་དེ་ན་ད་ཁ་ཟེར་དེ་ད་ཁ་སང་དུ་དེ་རེད། ད་ཅིག་བསམ་ཚུལ་ཤེས་ཉེན་ཡང་ཡུཀ་རེན་དམག་མི་དེ་ཡང་དེ་ཁོ་ཏིག་ལོགས་ཀ་རེད་དོ། ཁོ་ལོགས་ཀ་ག་རེ་ཟེར་ན་ད་དང་པོ་དེ་ལ་ད་དེ་དཔེར་ན་དམག་མི་དེ་དང་པོ་དམག་མི་དེ་ར་གང་ཡང་རེད་མི་འདུག་དང་པོ་ཁོ་རང་དཔེ་དམག་སའི་ནང་ལ་འགྲོ་རྒྱུ་དེ་ད་ཅིག་ཉི་མ་ཉི་མ་ལ་གང་ལྟར་ཅིག་གནས་ཚུལ་མཁོ་སྒྲུབ་བྱེད་མཁན་དེ་འདྲ་གང་ལྟར་དཔེ་གསར་འགོད་པ་ཅིག་རེད་འདུག་ཨ་ནི་དེ་འདྲ་གསར་འགོད་པ་ཙམ་མ་ཡིན་པ་དེའི་སྐབས་སུ་ཁོ་རང་གྲོགས་ལ་ཆ་མཚོན་པ་ན་ཨ་ནི་ད་ག་ཟེར་དེ་ཡུཀ་རེན་གྱི་དམག་དཔོན་དེ་ཚོ་ངོས་ནས་ད་ཅིག་དཔེ་དམག་ཆས་བཏིང་སྟངས་ཨ་ནི་དེ་འདྲ་ད་ཅིག་ཐབས་ཇུས་དེ་ཚོ་ལ་དཔེ་དེ་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་ཨ་ནི་དེ་ཚོ་ལ་དཔེ་དེ་སྐྱོན་བརྗོད་ཤུགས་ཆེ་བོ་བྱེད་མཁན་དེ་འདྲ་གང་ལྟར་དཔེ་གསར་འགོད་པ་ཞིག་རེད་འདུག་འོ་དེར་སོང་ནི་ཁོ་རང་གང་ལྟར་ད་ཅིག་ག་ད་གསར་འགོད་པའི་རྗེས་ན་ནི་དམག་ནང་ལ་ཅིག་འཛུལ། ཨ་ནི་ག་ད་ཕེ་ན་ཁོ་རང་ད་ད་ལྟའི་ཆར་ཅིག་འདུག་དེར་སོང་ཙང་ནི་ཁོ་རང་གི་གང་ལྟར་ད་ཅིག་བསམ་ཚུལ་སླེབས་སྟངས་ཡིན་ན་རེད། གང་ལྟར་ཁོ་རང་ཡིན་ད་གང་ལྟར་ཅིག་ཕེ་དམག་ནང་ལ་ལྟ་སྟངས་དེ་ཏིས་གང་ལྟར་བེང་ཅིག་ག་ཅིག་ཡུཀ་རེན་ལ་ཕྱོགས་བྱེད་མཁན་དེར་གང་ཡང་རེད་མི་འདུག་གང་ལྟར་ད་ག་ད་ནོར་འཁྲུལ་ཤོར་ས་ལ་ཤོར་ས་ལབ་ཡས་དེ་འདྲས་ཀྱི་ལབ་ཐུབ་མཁན་དམག་དཔོན་དམག་མི་ཅིག་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་དེ་ཚོ་ལ་ད་ཅིག་ཡུཀ་རེན་དམག་མི་དམག་དཔོན་ཚོ་ནོར་གྱི་ཡོད་དེ་འདྲས་གང་ལྟར་ཁོས་སྐྱོན་བརྗོད་དེར་བྱས་འདུག་དེ་འདྲ་སོང་ཙང་ཁོ་རང་གི་བཤད་རྒྱུ་དེ་རྦད་དེ་ཡང་ཡུཀ་རེན་ལ་ཕྱོགས་རྒྱུ་དེ་རེད་གལ་མ་རེད་ཆོག་དེ་འདྲ་སོང་ཙང་དང་པོ་ད་ང་ཚོ་ཁོ་རང་གི་བཤད་རྒྱུ་དེ་ལ་ཅིག་ད་རེས་ད་དེ་ཡང་དང་པོ་དེ་ལ་ཁོ་རང་ག་ལབ་དེ་ལབ་ན་ད་ད་ལྟ་རྗེས་ལ་ད་ཡུཀ་རེན་ས་ཁུལ་གལ་ཆེ་པོག་རོ་སི་ཀོ་དེ་ད་སྤྱིར་བཏང་ག་ལ་གང་འཚམ་ད་ར་ཤི་ཡའི་དམག་མི་ངོས་ནས་ཟ་ཡར་བལྟས་ན་གང་ལྟར་ད་རུང་ཡང་གང་ལྟར་གྲོང་ཁྱེར་པོག་རོ་སི་ཀོ་ཡང་མ་ད་ས་ཁུལ་པོག་རོ་ཕྱེད་ཀ་ཙམ་ད་རུང་ཡུཀ་རེན་དམག་མི་ལག་པ་ཟིན་བསྡད་ལབ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ གྲོང་ཁྱེར་པོག་རོ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གཞུང་གི་ལས་ཁུངས་གལ་ཆེ་རེད་ཡ་རེད་བ། ད་ལས་ཁུངས་གལ་ཆེ་བ་ལས་ཤུགས་ལ་རྡོག་རྡོག་ཐོག་བརྩེགས་ཁང་ཆེན་གལ་ཆེ་མང་པོ་ཡོད་རེད་བ། ད་དེ་ཚོ་ད་རུང་ཡང་ག་ལ་གང་འཚམ་མང་པོ་ཅིག་ཡུཀ་རེན་དམག་མིས་ཟིན་བསྡད་འདུག་བ། ད་སྤྱིར་བཏང་དེ་ཚོ་ཕྱོགས་ཚོ་ལ་ར་ཤི་ཡའི་དམག་མི་ཡོང་བྱས་དེ་ཚོ་ཟ་ཡ་ཐབས་ཤེས་བྱེད་ཀྱི་ཡོད་དེ་ནས་ད་རུང་ཡང་གང་ལྟར་ད་དེ་གི་ག་ལ་ད་ཅིག་ལྟེ་གནས་གལ་ཆེ་བ་ལ་འོ་རེམ་འདི་གང་ལྟར་ཐོག་བརྩེགས་ཁང་ཆེན་གལ་ཆེ་ཚང་མ་ད་རུང་ཡུཀ་རེན་དམག་མིས་ཟིན་བསྡད་རེད། འོ་དེ་ལ་སོང་ཙང་ད་ལྟ་ཟེར་ལ་ཕྱི་རྟེན་དེར་བྱས་ན་འགྲིག་ས་མ་རེད། ད་ལྟ་ཟེར་ལ་ག་དེ་ཕྱི་རྟེན་དུ་བྱས་ན་ད་རྒྱ་ཆེ་རྒྱ་དེ་གི་ག་ལ་ད་ཅིག་ལྟེ་གནས་གལ་ཆེ་འདི་གི་ཐོག་བརྩེགས་ཁང་ཆེན་གལ་ཆེ་སོ་ར་ཤི་ཡའི་དམག་མི་ནས་ཁོང་ཚོ་བས་ད་ཅིག་ག་ལ་དམག་མི་གི་ལས་ཁུངས་ལོག་ནས་ཡང་ག་ད་ཁོང་ཚོ་གི་ལྟེ་གནས་གལ་ཆེ་དུ་བཟོ་ས་རེད། དེ་བཟོས་ཙམ་དེའི་རྗེས་ནི་དེའི་གང་ལྟར་ད་ཅིག་ལྟེ་གནས་ཚོ་དེ་ནི་རྗེས་ནི་བས་དེ་ར་ཤི་ཡའི་ངོས་ནས་འགོ་ནས་ཚུར་གང་ལྟར་ཡུཀ་རེན་གྱི་ས་ཁུལ་གཞན་མ་ཚོ་ལ་དཀའ་ངལ་འཕྲད། ཨ་ནི་ས་ཁུལ་གཞན་མ་ཚོ་ལ་ཕེབས་ག་ལ་ད་ཅིག་ཕར་རྒོལ་ཤུགས་ཚུར་རྒོལ་ཤུགས་ཆེ་བོ་བྱས་ཉེན་ཁ་རེད། འོ་དེ་འདྲ་སོང་ཙང་ནི་ད་ལྟ་ཟེར་ལ་བས་དེ་ད་ཁ་སང་དུ་གནས་ཚུལ་ཐོན་པ་ནང་ལྟ་ཡི་བས་དེ་ཕྱིར་འཐེན་བྱས་རྗེས་ལུས་ཐེབས་དེ་བྱས་ན་བས་དེ་དཀའ་ངལ་ཞེ་པོ་འཕྲད་དེ་འདྲ་གནས་སྟངས་དེར་ཁེལ་ཡ་མ་རེད་ལབ། ད་དོ་ཆེན་ད་ལྟ་ཟེར་ལ་ཕྱིར་འཐེན་བྱེད་ཀྱི་གནད་འགག་དེར་ཁེལ་མི་འདུག་རོ། ཨ་ནི་དེ་ཙམ་མ་ཡིན་པ། ད་རུང་ཁོ་རང་སྐད་ཆ་ག་རེ་བཤད་འདུག་ལབ་ན། ད་དེ་ཚོ་ལ་ཕེ་པོ་རོ་སི་ཀི་གནས་སྟངས་དེ་ག་རེ་ཟེར་ན། ཨིན་ཇི་སྐད་ཐོག་ཟེར་གྷི་རེ་ཛོན་ལབ་རེད། གྷི་རེ་ཛོན་ལབ་ཡི་སྐབས་སུ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ཕེ་ན་ས་ཆ་ཅིག་ཟིན་བསྡད་རོ། ཨ་ནི་དེ་གི་མཉམ་དུ་ར་ཤི་ཡའི་དམག་མི་ངོས་ནས་ས་ཆ་ཟིན་མེད་རོ། འོ་དེར་སོང་ཙང་དེ་ས་ཆ་དེ་དེ་ནི་ཟིན་བསྡད་ཙམ་ཅིག་མ་གཏོགས་དེ་ནི་ད་རུང་ཕྱོགས་གཉིས་ཆ་བརྒལ་ཐུབ་ཀྱི་མི་འདུག་ལབ་རོ། གྷི་རེ་ཛོན་ལབ་ཡི་སྐབས་སུ་ད་དེ་ནི་བརྒལ་ནས་ཡོང་ནས་ས་ཆ་གཞན་མ་ཟ་ཐུབ་ན་དཔེ་གྷི་རེ་ཛོན་ནས་བརྒལ་ཚར་རོ། དེ་ན་དེ་འགྲོ་ཐུབ་མི་ག་རེ་ཟེར་ན། དཔེར་ན་ར་ཤི་ཡའི་དམག་མི་ཕར་ནས་ཤུགས་ཆེ་བོ་ཞེ་པོ་འཛུལ་ཡོང་བྱས་ད་ཅིག་ས་ཁ་བཞག་ཡོད་ན། ཡུཀ་རེན་དམག་མི་གིས་བཏང་གི་མ་ག་ད་ཁོང་ཚོ་སྲོག་ཤོར་ཉེན་ཁ་ཡང་མ་ཁོང་ཚོ་བསད་ཉེན་ཁ་སོང་ཙང་ཡོང་ཐུབ་ཀྱི་མ། ཨ་ནི་དེ་ནང་ལྟ་གི་ཡུཀ་རེན་དམག་མི་ངོས་ནས་ཕར་ར་ཤི་ཡའི་དམག་མི་ཅིག་འཛིང་ག་རུ་ཁོ་ཚོ་ཕར་ལམ་སང་ཅིག་སྤེལ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་རུང་ཡང་གྷི་རེ་ཛོན་སྒང་ལ་ཡར་ལ་དོ་དོ་བྱས་ན་གང་ལྟར་ཅིག་ལ་ཞེ་པོ་ཐོབ་པའི་དེར་གནས་སྟངས་ཁེལ་ཡོད་མ་རེད། འོ་དེ་འདྲ་སོང་ཙང་དོ་དོ་ཁོ་རང་གི་བསམ་ཚུལ་དེ་ག་རེ་ཟེར་ན། ད་ལྟ་ཙི་ལ་ཕྱིར་འཐེན་བྱེད་ཀྱི་གནད་འགག་དེར་ཁེལ་མི་འདུག་ལབ། ཡང་དེའི་ཤུགས་ལ་རྦད་དེ་རྦད་ད་པོ་རོ་སི་ལབ་ཡ་ཤུགས་ལ་ཡང་ཁོ་ལ་ཁ་ཕྱོགས་མང་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཁ་ཕྱོགས་ཁ་ཤས་ནང་ལ་ཡང་དམག་སྡེ་ཁ་ཤས་ཕྱིར་འཐེན་བྱེད་མཁན་ཚོ་ཡང་དེ་ཚོ་ལ་ཕྱིར་འཐེན་བྱེད་དགོས་འདུག་ལབ་ད། ད་དོ་བཤད་ན་དཔེར་ན་ད་ལྟ་ང་ཚོ་པོ་རོ་སི་གནས་སྟངས་ལྟ་ན་པོ་རོ་སི་བྱང་ཕྱོགས་དེ་ད་ཁ་ས་དེ་ད་ལྟ་དེ་ཡུཀ་རེན་དམག་མི་ཟིན་བསྡད་ག་ལ་གང་འཚམ། ཨ་ནི་པོ་རོ་སི་ལྷོ་ཕྱོགས་དེ་ར་ཤི་ཡའི་དམག་མི་ཟིན་བསྡད། འོ་དེ་འདྲ་སོང་ཙང་ད་ཡང་ཁ་ངས་དང་པོ་ལབ་ལབ་ཡིན་པ་ལྷོ་ཕྱོགས་ཚོ་ལ་ཁ་ཤས་ཕྱིར་འཐེན་བྱས་དེ་ནང་ད་གི་འོག་ལ་ཡང་ཁ་ཤས་ཕྱིར་འཐེན་བྱེད་འོ་ན་བྱེད་འོ་ལབ། དེ་མ་གཏོགས་རྦད་དེ་ད་ལྟ་ཟེར་ལ་གྲོང་ཁྱེར་ཁོ་རང་ལས་སྟངས་བྱས་ནས་འགྲོ་མཁན་དེར་ཁེལ་ཡ་མ་ལ་དོ་དོ་བཤད་ན་གང་ལྟར་ད་རུང་ཡང་ཕེ་སྲུང་བསྡད་དགོས་པ་ད་རུང་གང་ལྟར་ཕེ་བཀག་བསྡད་དགོས་འདུག་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕེ་བསམ་ཚུལ་འདྲ་བོ་ཅིག་བཤད་བྱས་ནི་དེ་ཙམ་མ་ཡིན་པར་དེ་གི་མཉམ་དུ་དཔེར་ན་མཐའ་སྐོར་བའི་ཉེན་ཁ་ཡོད་དམ་མེད་མཁན་ལ་ད་ད་རུང་ཁོ་རང་སྐད་ཆ་ཁ་ཤས་ན་ད་ད་ལྟ་ཟེར་ལ་མཐའ་སྐོར་བའི་དེ་འདྲའི་ཉེན་ཁ་དེར་ཁེལ་ཡ་མ་ལ་ད་ཅི་ད་པོ་རོ་སི་ཀོའི་འགྲམ་ཐག་རང་དེ་འདྲ་གི་ད་ས་ཁུལ་ཅིག་འདུག་བ། ད་དེ་པོ་རོ་སི་ཚུར་བྱང་ཕྱོགས་ལ་བྱས། ཨ་ནི་ད་ལྟ་ཕར་ཕྱོགས་ཤར་ཕྱོགས་དེ་ལ་ས་ཁུལ་ཅིག་འདུག་བ། ད་དཔེར་ན་དེ་ས་ཁུལ་མིང་ལ་མ་ཡུ་ནོ་རེད་ལབ་མཁན་ཅིག་ལབ་འདུག་ད་དེ་གི་ས་ཁུལ་ཚོ་རྒྱ་ཆེ་རྒྱ་ར་ཤི་ཡའི་དམག་མི་ནས་མཐའ་སྐོར་ཡ་གི་ཉེན་ཁ་འདུག་ལབ། ད་ག་ལ་གང་འཚམ་རྦད་དེ་ཅིག་སླེབས་ཚར་འདུག་མཐའ་སྐོར་ཚོ་རེད། དེ་མ་གཏོགས་པོ་རོ་སི་ཀོ་ད་རུང་ལམ་སང་མཐའ་སྐོར་ཡ་གི་ཉེན་ཁ་མི་འདུག་སོ། དེ་ར་སོང་ད་ལྟ་ཙི་ལ་ཡིན་གཅིག་མཁན་གཅིག་གའོ་ད་ཅིག་ཕྱིར་འཐེན་དེར་གལ་ཆེ་གལ་མི་འདུག་ལབ་འདི་རེད། གང་ལྟར་ཁོ་རང་པས་ད་བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཅིག་བལྟས་ནས་གང་ལྟར་ཁོ་རང་དེ་འདྲའི་བསམ་ཚུལ་བཤད་ཀྱིན་ཡོད། ཨ་ནི་དེ་གི་མཉམ་དུ་ང་ཚོ་ད་ཅིག་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་ང་ལོ་ག་ལོ་ད་ཅིག་ད་དམག་སྒང་ལ་ཉི་མ་ཉི་མ་ལ་ལྟ་དེ་ཉེ་གི་དེར་ད་ཅིག་ད་ཉམས་ཞིབ་པ་ཁ་ཤས་ནས་སྐད་ཆ་དྲིས་སྐབས་སུ་ཡང་ད་ཕྱིར་འཐེན་བྱེད་དགོས་འདུག་ཡང་ཁོ་ཚོ་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ག་རེ་ཟེར་ན། ད་དེ་སྔོན་མ་ང་ཚོ་ག་ས་ཡུཀ་རེན་ས་ཁུལ་གལ་ཆེ་བ་བག་མུ་དང་པོ་རོ་སི་ག་ས་དེ་ཨ་དིབ་ཀ་དུ་གང་ལྟར་སྲུང་སྐྱོབ་བྱེད་སྐབས་སུ་དེ་སྐབས་སུ་ད་ཅིག་སྲུང་སྐྱོབ་བྱེད་སྟངས་ཏག་ཏག་མ་འགྲིག་ཡ་བཟོ་ཡམ་དེ་སྐབས་སུ་གང་ལྟར་ཕྱིར་འཐེན་བྱས་ཚོ་རྗེས་ལུས་ཐེབས་བྱས་ཡུཀ་རེན་གྱི་དམག་མི་ག་ལ་གང་འཚམ་གྱི་སྲོག་ཤོར་ཡ་ནི་སྲོག་ཤོར་བ་ཙམ་མ་ཡིན་པར་དམག་མི་ག་ལ་གང་འཚམ་ར་ཤི་ཡས་འཇུ་བཟུང་བྱས་རོགས་དེ་འདྲ་ན་དེ་འདྲ་བ་ཅིག་ཡོང་བའི་ཉེན་ཁ་ཡོད་ཟེར། དེ་འདྲ་སོང་ཙང་ཁ་ཤས་ལ་དུང་ཕྱིར་འཐེན་བྱེད་དགོས་ལབ་ཡི་འདུག་བ། ད་ང་ཚོ་ཁ་ལོ་ཅིག་དམག་གི་ཉམས་ཞིབ་བྱེད་མཁན་འགྲོ་རོགས། ད་ཡིན་ན་གང་ལྟར་དམག་གི་ཉམས་ཞིབ་བྱེད་མཁན་ད་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་ཡང་ག་ལོ་ད་ཅིག་ད་ལྟ་དམག་མི་དེ་ཚོ་ག་ཏིས་གང་ལྟར་བསམ་ཚུལ་ལོགས་ཀ་འདྲ་བོ་ཞིག་གང་ལྟར་ཅིག་ཞེ་དང་དེ་གི་མཉམ་དུ་ད་ང་ཚོ་དུང་དེ་ད་ཡང་དྲི་བ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་ཕ་གི་ནང་ཕྱིར་འཐེན་བྱས་ཚབ་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་མུ་མཐུད་ཕར་ད་ཅིག་འཛིང་ཡང་མུ་མཐུད་བཀག་བྱས། ད་བཀག་ཡ་ཙམ་མ་ཡིན་པ་གང་ལྟར་ཕར་མུ་མཐུད་འཛིང་བྱས་ར་ཤི་ཡའི་དམག་མི་ཕར་ཕུད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་ཡང་དེ་དྲི་བ་ཆེ་བོ་རེད་འདུག་བ། འོ་ད་དེའི་དྲི་བ་དེ་སྒང་ལ་ཡང་ད་དེ་བསམ་ཚུལ་ག་ལེར་ན་ད་དེ་གཅིག་བྱས་ན་ཡོང་སྲིད་ཀྱི་ལབ། ཡོང་སྲིད་ད་དཔེར་ན་ག་ཟེར་དེ་ད་ད་ལྟ་ཟེར་ལ་ཡིན་ན་ཡུཀ་རེན་ས་ཁུལ་པོ་རོ་སི་ཀོ་ལ་ཆ་མཚོན་པ་ན་ཕྱེད་ཀ་ཙམ་ར་ཤི་ཡའི་དམག་མི་ཟ་ཚར་རེད་བ། འོ་ད་དེ་ཚོ་ཟ་ཚར་ཡ་དང་རྡོག་རྡོག་བྱས་ཏེ་ངའི་གནས་ཚུལ་གྱི་ཡུཀ་རེན་གྱི་དམག་མི་གི་མ་བྱན་ཡོད་དང་ཡུཀ་རེན་གྱི་དམག་མི་ལ་ཧ་ལོ་ད་ཅིག་ཆ་རྐྱེན་མ་བཏང་ཐོག་ནས་ད་དེ་ཚོ་ཤོར་རྒྱུ་དེ་རེད་གལ་མ་རེད་ལབ་བ། ད་དེ་ལས་ལྡོག་སྟེ་དེ་ཚོ་ཤོར་ཡ་དེ་ཚོ་རྡོག་རྡོག་བཤད་ན་ཕ་གི་ནང་ལ་དམག་སྤྱི་དེ་ཉིད་ཀྱི་དམག་དཔོན་ ཨ་ནི་ད་དཔེར་ན་ང་ཚོ་དམག་དཔོན་ཡིན་ན་མེད་ན་ཨེ་ལེག་སི་སུད་སི་གི་ཁོ་ཚོ་གི་དེ་ནོར་ལས་ལོར་དང་། ག་འདྲ་ནོར་ཟེར་ན་ཁོ་ཚོ་ངོས་ནས་དེ་ཟི་ལ་སྤེལ་བའི་གནས་སྟངས་མགོ་མ་ཚོས་པ། ཨ་ནི་དེ་ཟི་ལ་སྤེལ་བའི་འགྱུར་བ་ག་རེ་ཡོང་གི་ཡིན་མིན་མགོ་མ་ཚོས་པའི་གནས་སྟངས་ལ་གཞིགས་བྱས་དཀའ་ངལ་འཕྲད་ལབ་རེད། ད་དཔེར་ན་ཉིས་སྟོང་དེ་ད་ག་ཟེར་དེ་24གི་ལོ་ལ་དེ་འདྲ་དེ་དེ་ད་སྤོ་རོ་སུ་གི་ད་འགྲམ་ལ་ད་ཡ་མ་དེ་ག་ད་ས་ཁུལ་ཌོ་ནེ་སི་ནང་ལ་སྐྱོ་དེར་ད་ཅིག་ཡང་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཨ་དིབ་ཀ་དེ་ར་ཤི་ཡའི་དམག་མི་སའི་སྐབས་སུ་དེའི་སྐབས་སུ་སྤོ་རོ་སུ་གོ་དེ་ཞི་བདེ་ལྷིང་འཇགས་རེད་བ། རྡོག་རྡོག་བཤད་ན་སྤོ་རོ་སུ་ནང་ལ་དེ་ཉིད་ཀྱི་ད་ག་ད་མི་མང་ཚང་མ་ནམ་རྒྱུན་ནས་མི་ཚེ་དུ་སྐྱ་དེ་ཡོད་རེད། ག་ད་ཕའི་ཚོང་རྒྱག་མཁན་ཚོང་རྒྱག་གི་རེད། སོ་སོ་ནམ་རྒྱུན་ལས་ཀ་ག་རེ་བྱེད་ན་ཡང་ག་ད་ཁྲོམ་ན་ག་རེ་ཚང་མ་བྱེད་དེ་ཡོད་རེད། རྡོག་རྡོག་འདིའི་སྐབས་སུ་ད་སྤྱིར་བཏང་དེའི་སྐབས་སུ་ཏིག་ཞེད་སྣང་ཞིག་ད་ཡར་ད་ཕལ་ཆེར་སྤོ་རོ་སུ་ལ་སླེབས་ས་ཙམ་ཞིག་མ་གཏོགས་ས་དེ་དཔེ་དེ་འདྲ་གལ་ཡོད་མ་རེད་བ། ཡིན་ན་མཐའ་མ་དེ་ལ་སྤོ་རོ་སུ་ན་ར་ཤི་ཡའི་དམག་མི་སླེབས་རེད། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་དེ་ཟི་ལ་སྤེལ་བའི་གྲ་སྒྲིག་བྱེད་ཐུབ་མི་འདུག་ལབ་རེད། ད་དཔེར་ན་དེ་ལས་དཔེ་ཆ་ཡག་ག་ཅིག་ཁ་སང་དུ་ར་ཤི་ཡའི་དམག་མི་ངོས་ནས་ད་ཅིག་ཡུཀ་རེན་ས་ཁུལ་སྤོ་རོ་སུ་ལ་ཤུགས་ཆེ་འཛིང་ཡས་ཡང་མ་གང་ལྟར་ཕ་གི་ན་ད་ཅིག་ཤུགས་ཆེ་ཚུར་བཟུང་ཡིན་སྐབས་སུ་དེའི་སྐབས་སུ་ཡུཀ་རེན་དམག་ད་གང་ལྟར་དམག་མི་ངོས་ནས་ལམ་སང་བས་དེ་དམག་མི་སྦྱོང་བརྡར་ཤུགས་ཆེ་བོ་རྒྱོ་ཕར་བཏང་ཚར་སོང་། དེ་འདྲ་སོང་ཙང་དེ་ལྟ་ང་དུ་དཔེ་རྗེས་ལུས་ཐེབས་བྱས་ལབ་ད། ག་རེ་བྱས་སོང་ན་ད་ལྟ་ངས་ལ་ལབ་པ་ནང་ལྟར་གྱི་དེ་ཟི་ལ་སྤེལ་བའི་གནས་སྟངས་མགོ་ཚོས་མི་འདུག་ལ། ད་དུང་བཤད་ན་གལ་སྲིད་གནས་སྟངས་ཛ་དྲག་པོ་དེ་འདྲ་ཅིག་ཡོང་གི་ཡོད་ན་སྔ་ས་ནས་མགོ་ཚོས་ཡོད་ན་དམག་མི་དེ་སྔ་ས་ནས་བཏང་དགོས་ལབ་ད། ད་དུང་བཤད་ན་ཆུ་ཤོར་ཚར་རྗེས་ལ་རས་རྒྱག་གི་འདུག་ལབ་ད་སྐད་ཆ་བཤད་ན། ག་རེ་ཟེར་ན་ཆུ་ཤོར་བའི་སྐབས་སུ་རས་རྒྱག་པ་ཡིན་ན་ད་ཆུ་ག་ལ་གང་འཚམ་ཅིག་བཀག་གི་འདུག་ནས་རྦད་ཚང་མ་བཀག་ཐུབ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་འདི་གི་ནོར་གི་འདུག་དེ་ཙམ་མ་ཡིན་པ་གལ་སྲིད་ཡུཀ་རེན་གྱི་དམག་དཔོན་དང་གང་ལྟར་ད་ཅིག་གང་ལྟར་དམག་མི་སྟངས་འཛིན་བྱེད་མཁན་གྱི་ད་ཅིག་གང་ལྟར་མི་གལ་ཆེ་བོ་སོང་ངས་ནས། གྲ་སྒྲིག་ཡག་པོ་བཏིང་བ་ཨ་ནི་འཆར་གཞི་ཡག་པོ་བཏིང་བ་ཡིན་ན་ཀྱ་ཀྱ་ཀྱ་ར་ཤི་ཡའི་དམག་མི་བཀག་ཐུབ་ས་ལབ་པ་ཞིག་ད་དེ་བཀག་ཐུབ་ཡོད་ད། དཔེར་ན་ག་ཟེར་ད་སྤྱིར་བཏང་ད་ལྟ་ཟེར་ལ་དམག་མི་མང་ཉུང་གི་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་བ། ཕལ་ཆེར་ཡུཀ་རེན་གྱི་དམག་མི་གཅིག་ལ་ར་ཤི་ཡའི་དམག་མི་བཞི་ལྔ་ཅིག་ད་རེད་འདུག་བ། འོ་དེ་འདྲ་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་ན་གང་ལྟར་ཡུཀ་རེན་གྱི་དམག་མི་ཉུང་ཉུང་དེ་དང་ཨ་ནི་དེ་ལ་ཡོད་རྒྱུ་གི་མཚོན་ཆ་དེ་བེད་སྤྱོད་ཏག་ཏག་བྱེད་ཐུབ་པའི་ཨ་ནི་བེད་སྤྱོད་བཏང་ས་ཅིག་ལ་ཏག་ཏག་བཏང་ཐུབ་པ་བཟོ་ཐུབ་པ་ཡིན་ན་བརྒྱ་ཆ་100་བཀག་ཐུབ་པ་རེད་ཤག་ལབ་ད་དེ། ད་ལི་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཡུཀ་རེན་ནོར་འཁྲུལ་མང་པོ་བསགས་རུ་ཨ་ནི་དེ་ཚོ་ལ་ཅིག་ཁོ་རང་ཚོ་ཕྱིར་འཐེན་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་གང་ལྟར་ད་འཛམ་གླིང་ལོ་རྒྱུས་ནང་ལ་དམག་མང་པོ་ཤོར་རོ། དེ་ཚོ་མང་པོ་ལྟ་ཡི་སྐབས་སུ་གང་ལྟར་ད་ཅིག་སྤྱིར་བཏང་མང་ག་ཉུང་ག་དང་ཅིག་དེ་ཁྱད་པར་ད་ཞོ་བཟོ་གི་ཡོད་རེད། དེ་ཡིན་ན་ཡང་འཆར་གཞི་དང་དམག་སྤྱི་དེ་དཔེ་ཁྱད་པར་བཟོས་འདུག་ལ། འོ་དེ་འདྲ་སོང་ཙང་གང་ལྟར་ཡུཀ་རེན་གྱི་དམག་དཔོན་གལ་ཆེ་བོ་ཚོས་ཨ་ནི་རྗེས་ལ་འགོ་ནས་ཡང་ཐབས་ཇུས་ཡག་པོ་དང་དམག་སྤྱི་ཡག་པོ་དང་བཏིང་ཡང་ན་བརྒྱ་ཆ་100་གང་ལྟར་བས་ད་སྤོ་རོ་སུ་གོ་དེ་ཡང་སྲུང་ཐུབ་པའི་རེ་བ་ཡོད་ཡོད། དེ་འདྲ་གང་ལྟར་བས། བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་དེ་འདྲ་ཡོང་བ་ནང་ལྟར་གྱི་ད་དེ་ངས་ད་དུང་དེ་འདྲ་བོ་ཡོང་གི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཡང་ད་དེ་གི་མཉམ་དུ་ད་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ས་ཁུལ་སྤོ་རོ་སུ་གོ་ཤོར་ཚར་རེད་བྱས་ནི་ད་དེ་ག་ལ་ད་ཅིག་ཕི་ནས་ཕ་གི་རང་གི་གང་ལྟར་དམག་ས་ཁྱོན་ཡོངས་ལ་ཁྱད་པར་ག་རེ་བཟོ་གི་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་ཕར་ར་ཤི་ཡ་ལ་ག་ལ་ད་ཅིག་ཁེ་བཟང་བཟོ་ར་ཡིན་ན་ཡང་ཕར་ར་ཤི་ཡ་ལ་ག་ལ་ད་ཅིག་རྒྱལ་ཁ་བཟོ་ར་ག་ཚོད་ཐོབ་པ་རེད། ཨ་ནི་དེ་གི་མཉམ་དུ་ང་ཚོ་ཡུཀ་རེན་ལ་གང་ལྟར་ད་ཕམ་ཁ་ག་ཚོད་ཅིག་རག་ཡ་ལབ་མཁན་དེ་སྐོར་ལ་ང་ཚོ་ཡང་ཐུང་ཐུང་ཅིག་གོ་སོང་། ད་དེ་ཡང་དེའི་སྐོར་ལ་ད་ལྟའི་ཆར་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། གང་ལྟར་ད་ཅིག་དམག་ལ་ཉམས་ཞིབ་ཅན་ག་ལ་གང་འཚམ་ག་ལ་སོང་ད་དེ་རྦད་དེ་ཞོ་རྦད་དེ་ཐབས་ཇུས་རང་བཞིན་གྱི་རྒྱལ་ཁ་ཞོ་དེར་ད་གལ་མ་རེད་ལབ། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་སི་ཊྲེ་ཊེ་ཇིག་རྦད་དེ་ཝིན་ཞོ་དེར་ད་མ་རེད་ལབ། ད་དུང་བྱས་ན་དེ་འདྲ་ཅིག་སྤྱིར་བཏང་གྲོང་ཁྱེར་གལ་ཆེ་བོ་ཞིག་དང་ཁོ་ས་ཁུལ་གལ་ཆེ་ཞིག་ཕར་ཤོར་རེད། ཤོར་དེ་ན་དེའི་ཤོར་ར་བརྟེན་བྱས་རྦད་དེ་ཡུཀ་རེན་གྱི་དམག་མི་ལ་ཕམ་ཁ་ཤོར་ར། ཨ་ནི་དེ་ཙམ་མ་ཡིན་པ་ས་ཁུལ་གྲོང་པ་ཚང་མ་ཤོར་དེར་གལ་ཁྱབ་ཀྱི་ཡོད་མ་རེད་ལབ། འོ་དེ་འདྲ་སོང་ཙང་ད་འདི་གང་ལྟར་རྦད་དེ་ཞེ་པོ་དེ་འདྲ་ཤོར་ཡ་མ་ལ་ཡིན་དེ་འདྲའི་བསམ་ཚུལ་ཞིག་ཡིན་ད་ཅིག་ཡོང་གི། ད་ཡིན་ན་ཡང་དེའི་བསམ་ཚུལ་ཞིག་ང་ཚོ་ལྟ་ཡི་སྐབས་སུ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་དུ་ཅིག་སྤོ་རོ་སུ་གི་ནང་ལ་ད་ཅིག་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཚོ་ཤུགས་ཆེ་བོ་ཞེ་པོ་འཛིང་སྐབས་སུ་དེའི་སྐབས་སུ་ཡང་ད་ལྟ་གནས་ཚུལ་དབྱེ་ཞིབ་པ་དང་ད་ཅིག་དམག་ལ་ཉམས་ཞིབ་བྱེད་མང་པོ་ངོས་ནས་ད་འདི་ཞེ་པོ་གལ་ཆེ་བོ་དང་འདི་ཞེ་པོ་དམིགས་བསལ་རེད་ཞེས་བསམ་ཚུལ་བཤད་ཀྱི་འདུག་བ། ད་ཡིན་ད་འདི་བྱས་ན་ཤོར་ཡ་ཉེན་ཁ་ཡོད་སྐབས་སུ་ཡང་དེ་གལ་ཆེ་བོ་མིན་པའི་ཡང་དེ་འདྲའི་གང་ལྟར་བས་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་གི་འདུག་ད་ནི་ངའི་གནས་ཚུལ་གྱི་ཤོར་ཚར་རེད་བྱས་ནི་ད་ཡུཀ་རེན་གྱི་ག་འདྲ་འདྲ་བས་སྒོ་ནས་བཀག་ཡ་ཐབས་ཤེས་ག་རེ་བྱེད་ཀྱི་འདུག་ཨ་ནི་དེ་ལས་གལ་ཆེ་དེ་ཨ་ནི་དེ་གི་ཡུཀ་རེན་ཡིན་ན་རེམ་གང་ལྟར་དམག་ས་ཁྱོན་ཡོངས་ལ་ཁྱད་པར་ག་རེ་འགྲོ་སོང་དེ་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་སྤོ་རོ་སུ་ཀོ་དེར་ད་ཅིག་དམག་སའི་གནས་སྟངས་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ། ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་ཚོ་ཚང་མ་ཅིག་སྐོར་བྱེད་ཡིན། ལགས་སོ། སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།